གནང་མཁན་འཐུས་མི་མཆོག་གི་འཁྲུངས་ཡུལ་རེད། ཚང་མས་མཁྱེན་གསལ་ལྟར། ལྷ་སའི་སྙེ་མོ་ཁུལ་ནི་བོད་ཀྱི་ཡི་གེའི་སྲོལ་འབྱེད་མཁན་སློབ་དཔོན་ཐོན་མི་སམ་བྷོ་ཊའི་ཕ་ཡུལ་ཡིན་པ་དང་། ལོ་རྒྱུས་རིག་གནས་ཀྱི་གལ་འགངས་ཧ་ཅང་ཆེ་བའི་ཡུལ་ཞིག་ཀྱང་ཡིན། དེ་རིང་ང་ཚོ་སྙེ་མོ་རྫོང་ཕུ་གསུམ་ཤང་གི་ཤ་རམ་དགོན་ལ་སླེབས་བསྡད་ཡོད། མིང་གི་འདོགས་སྲོལ་ཁྱད་པར་ཅན་དེའི་སྐོར་ལ། ད་དགོན་པའི་དགོན་བདག་གིས་གསུང་ཡག་ལ་ཡིན་ན། ཤ་རམ་དགོན་གྱི་མཚན་གྱི་དབུ་རུ་ཡོད་པའི་ཤ་དེ་ཡིན་ན། ང་རང་ཚོ་ཀ་མད་སུམ་ཅུའི་ནང་གི་ཡི་གེ་ཨང་27པ་ཤ་ཡི་མགོ་འདྲེན་ནས་མིང་དུ་ཐོགས་པའི་དགོན་པ་དེ་འདྲ་ཞིག་རེད་ཤག། བོད་ཡིག་གི་གསལ་བྱེད་སུམ་ཅུའི་རིམ་པ་བཞིན་དགོན་པར་མིང་བཏགས་པའི་སྲོལ་དེ་ནི། འབྲི་གུང་བཀའ་བརྒྱུད་པའི་ཁོངས་སུ་གཏོགས་པའི་དགོན་པར་མང་ཞིང་། ལྷག་ཏུ་མལ་གྲོ་གུང་དཀར་གྱི་ཁོངས་སུ་དེ་རིགས་ཤིན་ཏུ་མང་བ་ཞིག་ཡིན་ཞེས་གསུངས། ང་ཚོའི་མིག་ལམ་དུ་འཆར་བའི་རིན་ཐང་བྲལ་བའི་དགོན་པའི་རྟེན་རྙིང་ཞིག་སྟེ། དབུ་ཙམ་ལས་མ་ལྷག་པའི་སྐུ་འདྲ་རྙིང་པ་དེ་ཡིན་ཞིང་། སྐུ་དེའི་དུས་རབས་གང་དུ་གཏོགས་མིན་ཁ་ཚོན་ཆོད་དཀའ་ཡང་། དེའི་བཟོ་རྩལ་གྱི་རྣམ་པ་དང་ཁྱད་ཆོས་ལ་གཞིགས་ན། སྤྱི་ལོའི་དུས་རབས་དང་པོའི་གཡས་གཡོན་གྱི་གནའ་ཤུལ་ཞིག་གམ། ཡང་ན་ཡོན་རྒྱལ་རབས་སྐབས་སུ་བཞེངས་པ་ཞིག་ཀྱང་ཡིན་སྲིད། ལོ་རྒྱུས་ཀྱི་ཉམས་འགྱུར་དང་ལྡན་པའི་ངང་ནས་ཁུ་སིམ་མེར་བཞུགས་པའི་སྐུ་འདྲ་དེས། ང་ཚོར་ལོ་ངོ་སྟོང་ཕྲག་སྔོན་གྱི་གཏམ་རྒྱུད་ཞིག་ཤོད་བཞིན་པ་ལྟར་སྣང་། དགོན་པའི་ནང་དུ་ད་དུང་རྣམ་པ་འདྲ་མིན་གྱི་ཚ་ཚ་མང་པོ་ཞིག་ཀྱང་མཇལ་རྒྱུ་འདུག། རེ་འགའ་ནི་གཟུགས་ཀྱི་རྣམ་པ་ཧ་ཅང་མཛེས་ཤིང་སྒེག་ཉམས་ལྡན་པའི་བུད་མེད་ཀྱི་རྣམ་པ་དང་། འགའ་ཞིག་ནི་སྟོབས་ཤུགས་དང་དཔའ་ཉམས་ཀྱིས་ཕྱུག་པའི་སྐྱེས་པའི་རྣམ་པར་འདུག། དེ་དག་གི་ནང་ནས་སྐུ་གཅིག་ནི་དུས་རབས་11པའི་ནང་གི་ཇོ་བོ་བཀའ་གདམས་པའི་སྐུ་ཡིན་པར་འདུག། དགོན་དེར་ད་དུང་རྒྱབ་ཏུ་བོད་ཡིག་ཡིག་རྙིང་བྲིས་ཡོད་པའི་མཆོད་ཀོང་རྙིང་པ་མང་དག་དང་། ཟངས་ཀྱི་སྣོད། གསེར་ཟངས་ཀྱི་སྐུ་བརྙན་སོགས་གྲངས་འབོར་300ར་ཉེ་བ་ཡོད་ཅིང་། དེ་དག་གི་བཟོ་རྩལ་གྱི་རྣམ་པ་མཛེས་པ་སོགས་ལས་ཆེས་མཐོ་བའི་སྒྱུ་རྩལ་རིག་གནས་ཀྱི་རིན་ཐང་མངོན་ཐུབ། དགོན་པའི་ཡང་སྟེང་དུ་དཀོན་གཉེར་ལགས་ཀྱིས་ང་ཚོར་ཆོས་དུང་རྙིང་པ་ཞིག་བསྟན་བྱུང་། ཆོས་དུང་དེའི་ཕྱིའི་རྣམ་པར་ལོ་རྒྱུས་ཀྱི་རླབས་རིས་ཀྱིས་ཁེངས་ཤིང་། དེའི་འབྱུང་ཁུངས་ནི་ཐག་རིང་གི་རྒྱ་མཚོ་ཆེན་པོ་ནས་ཡིན་པར་སྣང་། ད་ཆ་ཆོས་དུང་དེའི་ཟུར་ཞིག་ཉམས་ཆག་ཕྱིན་ན་ཡང་། ཉམས་པའི་ཆ་ཤས་དེ་དགོན་པའི་ནང་དུ་ད་དུང་ཡང་ཉར་ཚགས་གནང་འདུག། ང་ཚོས་རྣ་བ་དུང་དཀར་ལ་གཏད་ནས་ཉན་ན། ད་དུང་ཡང་རྒྱ་མཚོའི་རླབས་སྒྲ་ཐོས་ཀྱིན་ཡོད་པའི་ཆོས་དུང་དེ་ནི། རི་ལུང་ཇི་ཙམ་ཞིག་བརྒལ་ནས་བོད་གངས་ཅན་སྙེ་མོའི་ཡུལ་དུ་འབྱོར་ཏེ། ཤ་རམ་དགོན་པའི་རྟེན་དུ་གྱུར་བ་ཡིན་ནམ། ད་ད་ལྟ་ཤ་རམ་དགོན་པའི་ཐོག་ཁའི་སྒང་ནས་མདུན་ཕྱོགས་ལ་ཡང་རྒྱང་ལྟ་བྱེད་དུས། གངས་རི་ར་བས་བསྐོར་བའི་ཡུལ་ལྗོངས་ལྟ་ན་སྡུག་པོ་ཅིག་མཇལ་ཐུབ་ཀྱི། ཞོ་ཕ་གིར་ཆ་བཞག་པ་ཡིན་ན་ཇོ་མོ་ཁ་རག་གི་རི་བོ་མཇལ་ཐུབ་ཀྱི། ཡང་ངའི་མདུན་ཕྱོགས་ལ་ཆ་བཞག་ན་གནོད་སྦྱིན་ཁང་བཟང་མཇལ་ཐུབ་ཀྱི། མདུན་ཕྱོགས་ངོས་ལ་ཡང་སྐུ་བླ་གངས་རི་བཅས། ཡུལ་ལྗོངས་ལྟ་བས་མི་ངོམས་ཅིག་འདུག། རི་གཤམ་གྱི་ཀྱག་ཀྱོག་གི་འཕྲང་ལམ་དེ་ལོ་ངོ་4000གི་ལོ་རྒྱུས་དང་ལྡན་པའི་མ་ཅང་ཡའོ་རིག་གནས་དང་འབྲེལ་བ་ཟབ་པའི་རྒྱལ་ནང་གི་མ་ཅང་ཡུལ་དུ་དྲངས་པ་ཡང་མིག་ལམ་དུ་འཆར། བགྲོད་ལམ་དེ་ནི་འགྲིམ་འགྲུལ་གྱི་འབྲེལ་ཐག་ཡིན་པར་མ་ཟད། ས་ཁོངས་མི་འདྲ་བ་དང་དུས་རབས་དང་མི་རབས་མི་འདྲ་བའི་རིག་གནས་ཀྱི་འབྲེལ་ཐག་ལྟ་བུར་སྣང་། གལ་ཏེ་གོ་སྐབས་བྱུང་ན་ཁྱེད་རང་ཡང་ཤ་རམ་དགོན་པར་ཕེབས་ནས་དེ་གའི་ལོ་རྒྱུས་ཀྱི་ཉམས་འགྱུར་དང་རྩ་ཆེའི་རིག་དངོས་ལ་མྱོང་རོལ་བྱེད་ཆོག་ལ། རི་ལུང་ཀུན་ཏུ་རྩི་ཤིང་དང་ཁམ་བུའི་མེ་ཏོག་གིས་ཁེངས་པའི་དཔྱིད་ཀྱི་མཛེས་ལྗོངས་ཀྱང་མྱོང་ཐུབ། ཡིད་དབང་འཕྲོག་པའི་གནས་མཆོག་འདི་ནས་སྐུ་ཉིད་ཀྱི་ལུས་ངག་ཡིད་གསུམ་བདེ་ལ་གནས་ཐུབ་ངེས་རེད། ད་ང་རང་ཚང་མས་མཁྱེན་གསལ།